ལྷན་རྒྱས་སྐུ་ཁམས་བཟང་། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནང་རྟེན་གཞི་བྱས་པའི་རུ་སོག་སྐུ་ཚབ་དོན་གཅོད་ལས་ཁང་གི་སྤྱི་ཡོངས་ཀྱི་ལས་དོན་གནང་ཕྱོགས་དང་། ད་ག་ནང་བཞིན་ས་གནས་སུ་བོད་དོན་གྱི་གོ་རྟོགས་དང་བོད་དོན་རྒྱབ་སྐྱོར་གྱི་གནས་བབ་སོགས་ཀྱི་སྐོར་ལ་རུ་སོག་སྐུ་ཚབ་དོན་གཅོད་གཏེར་ལོ་རིན་པོ་ཆེ་མཆོག་ལ་ཡང་བཅར་འདྲི་ཁག་ཅིག་ཞུ་གི་ཡིན། རིན་པོ་ཆེ་སྐུ་ཁམས་བཟང་། ད་ད་ལན་ང་ཚོས་ཨ་ནི་བཀའ་འདྲི་ཞུ་ཡས་དྲི་བ་ཐོག་མ་འདི་ལ་ཡ་ཨ་ནི་རུ་སོག་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ལ་ཡ་ཨ་ནི་ད་ས་གནས་ཁག་གི་ནང་ལོགས་ལ་ཡོད་པའི་བོད་རིགས་ཨ་ནི་སྤྱི་ཡོངས་ཀྱི་ད་ཅིག་བོད་རིགས་ཀྱི་གྲངས་འབོར་ག་ག་ཟིན་ཡིན་ན་ཨ་ནི་ཁོང་རྣམ་པས་ཅིག་ད་རུ་སོག་སྐུ་ཚབ་དོན་གཅོད་དང་མཉམ་དུ་ཨ་ནི་ཕྱག་ལས་གནང་ཡ་ད་དེ་འདྲས་ཀྱི་ཐད་ལ་ཨ་ནི་ག་འདྲས་འགྲོ་གི་ཡོད་རེད་ལ། ད་རེས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཚོའི་ཨུ་རུ་སུ་ཁྱབ་ཁོངས་དེ་ལ་ཡང་ང་ཚོའི་སྤྱི་བཏང་རྒྱལ་ཁབ་ཁག་13་ཙམ་ཅིག་ཡོད་རེད། ཡིན་ནའི་ལས་ད་འདི་ནང་ལ་ཡ་གཙོ་བོ་དེ་ད་ལྟ་ཨུ་རུ་སུ་དང་ད་སོག་པོ་གཉིས་འདིའི་ནང་ལ་ཡ་ད་བོད་པ་ཡོད་ས་གི་ད་ས་ཆ་འདྲ་བོ་ཅིག་འདི་གཉིས་ཅིག་ཆགས་བསྡད་ཡོད་རེད། ཨུ་རུ་སུ་ནང་ལ་ཡ་བོད་པ་50་དང་60་བར་ཙམ་ལྷག་དེ་བྱས། འདི་40་ཞེ་གྲངས་ཅིག་ད་སོག་པོ་ནང་ལ་ཡོད་པའི་ད་བོད་པ་འདྲ་བོ་ཅིག་ད་ཁྱོན་བསྡོམས་པའི་ད་100་ཟིན་མ་ཟིན་ཅིག་དེ་འདྲའི་འདྲ་བོ་ཅིག་ང་ཚོ་ད་ངོས་འཛིན་བྱེད་དགོས་པ་རེད། ད་འདི་ང་ཚོའི་བོད་པ་ཡོད་པ་དེ་ཧ་གོ་ཡ་གི་ད་དེ་གྲངས་ཀ་འདྲ་བོ་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་ཨུ་རུ་སུ་ནང་ཆ་བཞག་པ་ཡིན་ན་ད་ལྟ་ནང་པའི་སྤྱི་མཐུན་རྒྱལ་ཁབ་ཁག་གསུམ་ཡོད་རེད། བུར་ཡ་ཐུ་བ་ཀལ་མུག་ད་འདི་གི་འདི་གསུམ་དེ་ལ་ཡ་ད་བོད་པ་ཤུགས་ཆེ་འདྲ་བོ་ཅིག་ད་ལྟ་བུར་ཡ་བྱས། དེ་ནས་ཐུ་བ་བྱས། དེ་ནས་རྒྱལ་ས་མོ་སི་ཀོ་ལ་ཡ་ང་ཚོས་ད་ཕལ་ཆེར་15་20་བར་ཙམ་ལ་བརྩི་དགོས་རེད། དེ་ནས་ཐུ་བ་ལ་ཡ་ད་ང་ཚོ་ཉུང་ཤོས་འདྲ་བོ་ཅིག་བརྩི་བསྡད་དགོས་རེད། ད་ཐུ་བ་ལ་ཡ་ད་ལྟ་ལྔ་ཙམ་ཞིག་ཡོད་རེད། ད་དེ་སོང་ཙང་ད་ཆེ་ཆུང་དང་མང་ཉུང་ལ་མ་ལྟོས་པའི་ང་ཚོ་སྤྱི་བཏང་ད་རུ་སོག་དོན་ཁང་དང་ང་ཚོ་དུས་རྒྱུན་དུ་ང་ཚོ་འབྲེལ་བ་ཡག་པོ་ཡོད། ཁ་པར་ཐོག་ནས་རེད། ང་རང་ཚོ་ཅིག་གློག་ཀླད་བརྒྱུད་ནས་རེད། ཕར་ཚུར་ཅིག་ཡང་ཅིག་སྐད་འཕྲིན་ཚོགས་པ་མི་འདྲ་བ་དེ་འདྲའི་ཐོག་ལ་ཡང་ང་ཚོ་ཕར་ཚུར་འབྲེལ་བ་བྱེད་ཡ་དང་དེ་འདྲའི་ཐོག་ལ་ཡང་ཅིག་འབྲེལ་བ་ཡག་པོ་ཡོད། དེ་ག་ནང་བཞིན་གྱི་ད་སོག་པོ་ལ་ཡོད་པའི་བོད་པ་རྣམ་པ་ཚོ་ཨ་ནི་ས་ཆ་གཅིག་ལ་མིན་པར་ཡང་ཁ་ཤས་གྲོང་གསེབ་དུ་བ་བཞུགས་མཁན་གང་ལ་གང་འཚམ་ཅིག་ཡོད་རེད། ད་དེའི་སོང་ཙང་ང་ཚོ་ས་གནས་སོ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 ་ལ་ཡང་ཅིག་ང་ཚོས་ཅིག་སྐད་འཕྲིན་ཚོགས་པ་རེ་ཅིག་བཙུགས་བྱས་ནས་ང་ཚོ་ཕར་ཚུར་འབྲེལ་བ་བྱེད་ཡ་དང་ད་དེ་འདྲའི་ཐོག་ལ་ཡང་ང་ཚོས་དུས་རྒྱུན་དུ་ང་ཚོ་འབྲེལ་བ་ཡག་པོ་ཡོད། ལགས་སེ། ལགས་རེད་རིན་པོ་ཆེ། ད་སྤྱི་ཡོངས་ཀྱི་ཨ་ནི་སྐུ་ཚབ་དོན་གཅོད་ཀྱི་ཨ་ནི་ཕྱག་ལས་གནང་སྟངས་ག་འདྲས་ཡིན་མེད་དང་ལས་དོན་གཙོ་བོ་གཙོ་བོ་ག་རེ་ག་རེ་ཡིན་མེད། ཨ་ནི་འདི་དང་ཆབས་ཅིག་ད་ལྟའི་ཆ་ལ་ཡ་ད་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ད་ས་གནས་ག་ས་ག་ཚང་མ་ལ་ཛ་དྲག་གི་གནས་སྟངས་ཤིག་ཆགས་བསྡད་ཡོད་དུས་ཨ་ནི་རྣམ་པ་ཚོས་ཀྱི་ལས་དོན་འདི་ཚོ་ཚགས་ཚུད་ལོས་ག་འདྲས་འདྲ་ཞིག་འགྲོ་གི་ཡོད་ན། ད་ང་ཚོ་སྤྱི་བཏང་ད་ད་ལྟ་ད་འདས་པའི་ད་ང་ད་ལྟ་ཞབས་ཕྱི་ཞུས་ནས་ད་ལོ་ལྔ་པ་ད་དྲུག་པ་སྒང་འགྲོ་བསྡད་ཡོད་རེད། ངའི་བསམ་བློ་ལ་ཡ་ད་འདས་པའི་ལོ་ལྔ་ཙམ་ཅིག་ལྔ་ལྷག་ལྷག་ཅིག་རིང་ལ་ཡ། ང་རང་ངོས་ནས་ཅིག་སོ་སོ་ཅིག་འདོད་པ་ཁེངས་པ་རེ་ཅིག་བྱུང་བ་ཡང་ད་ཅིག་ག་རེ་ཟེར་དགོས་རེད། སོ་སོ་གནས་སྟངས་དང་ཅིག་ཤེས་ཡོན་དང་ཨ་ནི་ཅིག་ཡོན་ཏན་དང་ཅིག་ག་འདི་ལ་དཔག་པའི་གྲུབ་འབྲས་ཡག་པོ་བྱུང་སོང་བསམ་གྱི་འདུག་ད་དཔེར་ན་ད་ང་ཚོས་ཅིག་ང་ཚོས་རེ་བ་རྒྱབ་ཡ་ད་ང་ཚོས་མང་པོ་ཡོད་རེད་དེ་ཅིག་ཡིན་ན་ཡང་ད་ཚང་མ་ལོ་ད་ང་ཚོའི་རེ་བ་དང་འཆར་གཞི་ཚང་མ་ལོ་ད་འགྲུབ་ཡ་དེ་དཀའ་ལས་ཁག་པོ་རེད་དེ། ཡིན་ན་ལས་ད་འཆར་གཞི་མང་ཆེ་བ་ཅིག་དང་ཅིག་ང་ཚོའི་ཅིག་ངའི་བསམ་བློ་ལ་ཡ་གང་ལ་གང་འཚམ་ཅིག་འགྲུབ་ཡོད་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་དེ་རུ་ཅིག་དོན་གཅོད་ཁང་དོན་གཅོད་ད་ལས་ཁུངས་ཁག་མང་པོ་ཅིག་ཡོད་རེད། ཨ་ནི་སྤྱིར་བཏང་ས་གནས་སོ་སོ་རྒྱལ་ཁབ་སོ་སོ་ཨ་ནི་གནས་སྟངས་དང་ཆབ་སྲིད་ཀྱི་གནས་སྟངས་དང་ཅིག་གི་ག་རེ་ཟེར་དགོས་རེད། ལུང་པའི་ཁོ་རའི་གི་ཁྲིམས་ཀྱི་གནས་སྟངས་དང་ད་དེ་འདྲ་ལ་དཔག་པའི་ཅིག་ས་གནས་ཚང་མ་ལོ་ད་མི་འདྲ་མི་འདྲ་བ་མི་འདྲ་བ་རེ་ཅིག་ཆགས་བསྡད་ཡོད། ཡིན་ན་ང་ཚོ་ཚང་མའི་གི་ད་དམིགས་ཡུལ་གཙོ་བོ་གཅིག་དེ་ང་ཚོས་ཅིག་བོད་ཀྱི་ཅིག་ཆབ་སྲིད་ཀྱི་གནས་སྟངས་ཅིག་བདེན་མཐའ་གསལ་བའི་གི་ང་ཚོའི་ཅིག་དམིགས་ཡུལ་འདི་ཆ་ཚང་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ད་སྤྱིར་བཏང་མང་པོ་ཅིག་གི་དགོངས་གཞི་ལ་ཡ་ད་ལྟ་ཨུ་རུ་སུ་ནང་ལ་ཡ་ཅིག་དམངས་གཙོ་གི་ལམ་ལུགས་འདི་ད་ལྟ་ཡག་པོ་ཅིག་སྤེལ་ཐུབ་ཡོད་མ་རེད། ད་ག་ནང་བཞིན་གྱི་ད་ང་ཚོ་ཨ་རིའི་དོན་གཅོད་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་རེད། སྦ་ར་སེལ་གྱི་དོན་གཅོད་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨིང་ལན་དང་དེ་ཚོས་ཅིག་ཡུ་རོབ་ནང་ལ་ཡོད་པའི་དོན་གཅོད་ཁང་དེ་ཚོས་ཀྱིས་ད་ཅིག་ཆབ་སྲིད་ཀྱི་ད་ལས་འགུལ་མང་པོ་ཅིག་སྤེལ་གནང་གི་ཡོད་རེད། དེ་སོང་ཙང་དེའི་ནང་བཞིན་གྱི་ང་ཚོ་སྤེལ་ཐུབ་ཀྱི་ཡོད་རེད་པས་ཟེར་ན་རུ་སོག་དོན་ཁང་འདི་ཁོ་ཚོས་སྤེལ་བ་ནང་བཞིན་གྱི་ང་ཚོས་དེ་སྤེལ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ལས་ཐད་ཀར་ང་ཚོས་སྤེལ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོའི་ཐབས་ཤེས་གཞན་པ་དང་ལམ་གཞན་པའི་ཐོག་ནས་ང་ཚོས་ཅིག་གི་ལས་འགུལ་མང་པོ་ཞིག་སྤེལ་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟ་ང་ཚོ་ཚོའི་གཙོ་བོ་དེ་ང་ཚོས་ཨུ་རུ་སུ་དང་སོག་པོ་དང་བོད་ཀྱི་བར་གྱི་འབྲེལ་བ་འདི་ ཨ་ནི་ཆོས་དང་རིག་གཞུང་གི་ད་འབྲེལ་བ་དེ་ལོ་བརྒྱ་ཕྲག་མང་པོ་རིང་གི་ད་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དུས་རབས་20་ནང་ལ་ཡ་བར་སྐབས་ཅིག་ལ་ཡ་འབྲེལ་བ་དེ་ཉམས་པ་རེད། དམངས་གཙོ་ད་ག་རེ་ཟེར་དགོས་རེད། དམར་ཤོག་ལམ་ལུགས་དེ་སྤེལ་བྱས་སོག་པོ་ནང་ལ་ཡ་དམར་ཤོག་བྱུང་བ་རེད། ཨུ་རུ་སུ་ཁོ་རའི་ནང་ལ་ཡ་ད་དམར་ཤོག་འདུག་སྤེལ་བ་རེད། རྗེས་ལ་ཡ་བོད་ནང་ལ་ཡ་ད་ཅིག་དམར་ཤོག་གི་ད་ཅིག་ག་རེ་ཟེར་དགོས་རེད། ད་ལམ་ལུགས་འདྲ་བོ་ཅིག་འདུག་སླེབས་བྱས་ནས་ང་ཚོས་ད་རིམ་པས་རིམ་པས་ང་ཚོའི་འབྲེལ་བ་གཏིང་ཟབ་པོ་དེ་ང་ཚོའི་འབྲེལ་བ་ཅིག་ཆད་བྱས། ཨ་ནི་1990་ཐམ་པ་ནས་བཟུང་སྟེ་ཨ་ནི་ཆབ་སྲིད་རྒྱལ་ཁབ་གང་གའི་ཐོག་ནས་ཅིག་འགྱུར་བ་ཅིག་ཕྱིན་བྱས། ཨ་ནི་ང་ཚོས་འབྲེལ་བ་འདི་ཡ་སླར་གསོ་བྱེད་ཐུབ་ཡས་ཅིག་བྱུང་། ད་ཡིན་ན་ང་ཚོ་བློ་ཕམ་པོ་ཅིག་ལ་ཡ་ང་ཚོས་འབྲེལ་བ་སླར་གསོ་བྱས་འདི་བོད་ནང་གི་ད་ཅིག་ང་ཚོས་ཅིག་གནའ་སྔ་མོའི་གི་ཅིག་འབྲེལ་བ་འདི་ཡོད་པ་ནང་བཞིན་གྱི་བོད་ནང་ལ་ཡ་ད་ང་ཚོས་སླར་གསོ་བྱེད་ཐུབ་ཡོད་མ་རེད། ཡིན་ན་ཡང་ད་བཙན་བྱོལ་ཁོ་རའི་ནང་ལ་ཡ་ང་ཚོས་ད་ཅིག་ཡ་སླར་གསོ་ཅིག་བྱེད་ཡས་ཀྱི་ད་དུས་གོ་སྐབས་རེ་ཅིག་བྱུང་བ་རེད། དེ་སོང་ཙང་ད་ང་ཚོ་ད་ལྟ་སོག་པོ་དང་ཨུ་རུ་སུ་ནང་ལ་ཡ་སྤྱིར་བཏང་དམངས་གཙོ་གི་ད་རྒྱལ་ཁབ་འདྲ་བོ་ཅིག་ལ་ཡ་ངོས་འཛིན་བྱེད་དེ་བྱེད་ཀྱི་ཡོད་པ་དེ། ཡིན་ན་ཡང་ད་ལྟ་དམར་ཤོག་གི་ལྟ་བ་དང་གོམས་གཤིས་དང་ཆབ་སྲིད་དང་དེ་འདྲས་ཅིག་ཤུལ་འདྲ་བོ་ཅིག་ད་མང་པོ་ཤུགས་ཆེན་པོ་ཅིག་ད་ལྟ་ལྷག་བསྡད་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ད་འདི་ཁོ་འགྱུར་བ་ཐེབས་འདི་ཁོ་མཁས་དབང་ཚོ་བཤད་པ་ཡིན་ན་ད་ཁོ་མི་ཐོག་གཉིས་གསུམ་ཙམ་རྗེས་ལ་མ་གཏོགས་ཅིག་མི་གི་གཤིས་ཀ་དང་གོམས་གཤིས་དང་ལྟ་བ་དེ་གི་དེ་ད་མི་ཐོག་གསུམ་རྗེས་ལ་མ་གཏོགས་ཡ་ད་ཅིག་དམངས་གཙོ་གི་ལམ་ལུགས་དེ་ཏག་ཏག་རེ་ཅིག་ཆགས་ཐུབ་ཀྱི་མ་རེད་ཟེར་དེ་འདྲའི་ཅིག་གསུང་ཚུལ་རེ་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ནའི་ལས་ད་ལྟ་ང་ཚོའི་ཅིག་བཙན་བྱོལ་ལ་ཡོད་པའི་ད་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་རེད། ཨ་ནི་དགའ་ལྡན་ཕོ་བྲང་རེད། ད་ག་ནང་བཞིན་གྱི་སོག་པོ་རེད། སོག་པོ་མི་མང་རེད། སོག་པོ་གཞུང་རེད། ད་ག་ནང་བཞིན་གྱི་ཨུ་རུ་སུ་ནང་གི་ད་མི་མང་དང་གཞུང་དང་ཅིག་གང་གའི་ཐོག་ནས་ཅིག་འདུག་བལྟས་པ་ཡིན་ན་ཅིག་ཐད་ཀར་ཅིག་དམིགས་བསལ་གྱི་ང་ཚོ་ཅིག་འབྲེལ་བ་ཅིག་མེད་པའི་བཟོ་འདྲ་འདྲ་བོ་ཅིག་ཡིན་ནའི་ལས་ད་ཅིག་ད་མི་མང་གི་བརྒྱུད་ནས་རེད། ད་ག་ནང་བཞིན་གྱི་ད་ཅིག་གི་ག་རེ་ཟེར་དགོས་རེད། གཞུང་འབྲེལ་མེད་པའི་ཚོགས་པ་རེད། བོད་གྲོགས་ཚོགས་པ་རེད། ཡང་རྒྱབ་སྐྱོར་ཚོགས་པ་ཅིག་གང་གའི་ཐོག་ནས་ང་ཚོས་ཅིག་འབྲེལ་བ་ཅིག་གཏིང་ཟབ་པོ་ཅིག་གང་ལ་གང་འཚམ་ཅིག་ཡོད་རེད་བསམ་གྱི་འདུག་ངའི་བསམ་བློ། ལགས་རེད། ད་ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ཨ་ནི་རྩ་བའི་ད་ས་གནས་སོ་སོ་གི་གནས་བབ་ལ་གཞིགས་པའི་ཨ་ནི་སྐུ་ཚབ་དོན་གཅོད་རྣམ་པས་ཀྱི་ལས་དོན་གནང་གི་ཡོད་རེད་དེ། ཡིན་ནའི་ད་ལས་དོན་གཙོ་བོ་འདི་ཨ་ནི་བོད་དོན་རྒྱབ་སྐྱོར་སྲ་བརྟན་གཏོང་ཡོང་ཐབས་དང་། ད་ག་ནང་བཞིན་གྱི་རྒྱབ་སྐྱོར་གསར་པ་འཚོལ་ཐབས་དང་དེ་འདྲས་ཀྱི་ལས་དོན་སྤེལ་གནང་གི་ཡོད་དུས། ཨ་ནི་འདི་ལ་དཔག་པའི་གི་ད་རུ་སོག་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་མཉམ་དུ་ད་ཅིག་ས་གནས་ཀྱི་གཞུང་ཡིན་ནའི་རེད། མི་མང་དང་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་པ་གསུངས་སོང་། ད་ཉེ་ཆར་ས་གནས་ལ་ཡང་གྲོས་ཚོགས་ནང་ལོགས་ལ་ཡང་ཨ་ནི་འཐུས་མི་གསར་པ་མང་པོ་ཅིག་ཕེབས་བྱས། ཨ་ནི་ད་བརྗེ་པོ་བརྗེ་སྒྱུར་ཅིག་འགྲོ་ཡོད་དུས། ཨ་ནི་རྣམ་པ་ཚོའི་ངོས་ནས་ད་ཅིག་འདི་དང་དཔག་པའི་ད་ས་གནས་ཀྱི་གནས་བབ་འདི་དང་ཆབ་སྲིད་ཀྱི་གནས་བབ་འདི་འདྲ་ཅིག་ལ་དཔག་པའི་ཨ་ནི་བོད་དོན་ཐད་ལ་ཡང་ཨ་ནི་རྒྱབ་སྐྱོར་ག་འདྲས་འདྲ་ཞིག་ཡོང་གི་རེད་བསམ་གྱི་འདུག་གོ་རྟོགས་ད་ད་ལྟ་ཡོད་པ་འདི་དང་འདིའི་ཐད་ལ་ཡང་ཨ་ནི་ཅིག་རྒྱབ་སྐྱོར་གསར་པ་ཡོང་ཡ་དང་སྲ་བརྟན་ཡོང་ཡ་དང་འདི་འདྲའི་ཐད་ལ་ཐུགས་རེ་ག་འདྲས་ཤིག་སྐྱོན་གནང་གི་ཡོད་ན། ལགས་རེད། ད་ད་ལྟ་མི་མང་ཁོ་རའི་ནང་ལ་ཡ་ད་བོད་ཀྱི་ད་གནས་སྟངས་དང་གནས་ཚུལ་དེ་ད་མ་མཁྱེན་པ་ཧ་ལམ་ཡོད་མ་རེད་བསམ་གྱི་འདུག་ད་ཅིག་ཁོ་ཞིབ་ཚགས་པོ་ཅིག་མཁྱེན་མ་མཁྱེན་ཅིག་གནས་ཚུལ་ཅིག་རེད་མ་གཏོགས། སྤྱི་ཡོངས་ཀྱི་གནས་སྟངས་དེ་ཚང་མ་ད་སོག་པོ་ནང་ལ་ཡིན་ན་རེད། དེ་ཨུ་རུ་སུ་ནང་ལ་ཡིན་ན་རེད། ཚང་མ་ལོག་གི་ད་ཅིག་བོད་ཀྱི་གནས་སྟངས་དང་ཅིག་ལོ་རྒྱུས་ཅིག་རོབ་རོབ་ཙམ་ཅིག་ད་ཚང་མ་ལོག་མཁྱེན་གྱི་ཡོད་རེད། ད་མཁྱེན་པ་མ་ཟད་པའི་ད་གཙོ་ཆེ་ཤོས་དེ་ང་ཚོས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་མཁྱེན་མཁན་ད་ཧ་ལམ་ཡོད་མ་རེད་བསམ་གྱི་འདུག་ང་ཚོ་སྤུ་གུ་ཆུང་ཆུང་ནས་བྱས་བྱས་ད་རྒད་པོ་རྒན་པོ་ཅིག་བར་དུ་ཅིག་ཚང་མ་ལོག་ད་མཁྱེན་གྱི་ཡོད་རེད། དེ་སོང་ཙང་ད་ད་ལྟ་ང་ཚོས་ཅིག་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཟེར་ཡ་དེ་ཁོ་ག་རེ་ཟེར་དགོས་རེད། ངའི་བསམ་བློ་ལ་ཡ་འདི་གཞུང་གཅིག་པུ་ལ་ཡ་རག་ལས་ཡོད་མ་རེད་བསམ་གྱི་འདུག་དེ་མི་མང་ངོས་ནས་ང་རང་ཚོ་འགུལ་སྐྱོད་ཐེབས་འདི་ད་གལ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་རེད། ད་དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་དམངས་གཙོ་ལམ་ལུགས་ཅིག་ཡིན་པ་ཅིག་ལ་ཡ་ད་ལྟ་དམར་ཤོག་གི་ཤུལ་ཅིག་ཤུགས་ཆེན་པོ་ཅིག་དེ་ལྷག་བསྡད་ཀྱི་ཡོད། ལྷག་བསྡད་དུས་སྒང་ལ་ཡ་མི་མང་ཁོ་རའི་ངོས་ནས་ཅིག་སེམས་འཚབ་ཡོད་པའི་བོད་དོན་ཐོག་ལ་ཡ་ཅིག་སེམས་འཚབ་ཡོད་པ་ཅིག་ལ་ཡ་ཡང་ཅིག་གསུང་ཡ་དང་བྲིས་ཡ་དང་ཅིག་ག་རེ་ཟེར་ཅིག་བསམ་ཤེས་ཅིག་སྟོན་ཡ་དང་དེ་འདྲའི་ཐོག་ལ་ཡ་ཡང་འཇིགས་སྣང་འདི་ད་ལྟ་ཤུགས་ཆེན་པོ་ཅིག་ཡོང་བསྡད་པ། ད་དཔེར་ན་སོག་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཕྱོགས་གཅིག་ནས་ཁོ་ཁག་ཡོད་མ་རེད། ག་རེ་ཟེར་བ་ཡིན་ན་ཁོ་ད་ལྟ་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་བར་མཚམས་ལ་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་རྒྱ་ནག་ཆགས་བསྡད་རེད། ཕྱོགས་གཅིག་ནས་ཁོ་ཨུ་རུ་སུ་ཆགས་བསྡད་རེད། དེ་སོང་ཙང་ད་ཨུ་རུ་སུ་དང་རྒྱ་ནག་གཉིས་བར་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སོག་པོ་དེ་སུ་ལ་ཚོང་འབྲེལ་རེད། ཆབ་སྲིད་རེད། ཅིག་དཔལ་འབྱོར་ཐོག་ནས་རེད། ཅིག་གང་གའི་ཐོག་ནས་ཅིག་ ར་སྐྱབས་བཅོལ་ས་དང་རེ་བ་རྒྱབ་དགོས་ས་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་ད་ལྟ་རྒྱ་མི་ཆགས་བསྡད་ཡོད་རེད། དེ་སོང་ཙང་རྒྱ་མི་ཆགས་བསྡད་དུས་སྒང་ལ་ཡ་ཁོ་རྒྱ་མི་གི་ཡང་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་དང་དགོངས་ཚུལ་དང་ཅིག་གང་གི་ཐོག་ནས་མ་བསྟུན་རང་བསྟུན་རེ་ཅིག་ཆགས་བསྡད་ཡོད་རེད། ད་འདིང་ལ་ཡ་བོད་པ་ཚོ་ལ་ཡ་ཤ་ཚ་ཅིག་ཡོད་པ་ཅིག་བོད་པའི་གི་གནས་ཚུལ་དེ་མཁྱེན་པ་ཅིག་ཡང་ཡིན་ནའི་ལས་ཁོ་རྒྱལ་ཁབ་ཁོ་རའི་གི་དཔལ་འབྱོར་གནས་སྟངས་རེད། ཚོང་འབྲེལ་ཐོག་ནས་རེད། ཅིག་གང་གའི་ཐོག་ནས་ཅིག་ཡང་བསྟུན་དགོས་དུས་སྒང་ལ་ཡ་ཁོ་ཡང་ཅིག་ག་རེ་ཟེར་དགོས་རེད། ཡང་ཅིག་གི་བོད་དོན་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཡང་ལས་འགུལ་དེ་རྒྱ་ཆེན་པོ་ཅིག་སྤེལ་མ་ཐུབ་པ་འདྲ་བོ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་སོང་ཙང་ད་ད་ལྟ་ཁ་སང་ཉེ་ཆར་སྤྱི་ཟླ་6་པ་ནང་ལ་ཡ་ད་སོག་པོ་ནང་ལ་ཡ་ད་གྲོས་ཚོགས་འཐུས་མི་མང་པོ་ཅིག་འོས་ཤོག་བླུགས་བྱས། གསར་པ་ཡང་མང་པོ་འདུག་ཕེབས་ཡོད་རེད། དེ་སོང་ཙང་ང་རང་ཚོའི་ངོས་ནས་ད་ད་ལྟ་ཏོག་དབྱིབས་ན་ཚ་འདིའི་རྐྱེན་གྱིས་ང་ཚོ་ཕར་འགྲོ་ཚུར་འགྲོ་ད་བྱེད་ཐུབ་ཀྱི་ཡོད་མ་རེད་མ་གཏོགས། སྤྱིར་བཏང་ང་ཚོ་ད་ལྟ་གསར་པ་སུ་སླེབས་ཡོད་མེད། ང་ཚོ་འབྲེལ་བ་བྱས་ན་བྱེད་ཡ་འོས་པ་མི་ཅིག་རེད་འདུག་མི་འདུག་ཨ་ནི་ཁོ་རང་རྒྱབ་ལྗོངས་འདྲ་བོ་དེ་ག་འདྲས་རེད་འདུག་ང་ཚོ་ད་ལྟ་འདུག་ཅིག་ཞིབ་འཇུག་འདྲ་བོ་ཅིག་བྱས་ཏེ་བྱེད་བཞིན་པ་འདྲ་བོ་ཅིག་ཡིན། དེ་སོང་ཙང་རིམ་པས་རིམ་པས་ཅིག་ལམ་འདྲ་བོ་དང་མ་སོང་ན་དེ་གི་སང་འགྲོ་དུས་སྒང་ལ་ཡང་ང་ཕར་སོག་པོ་ལ་ཕར་བཅར་བྱས། ད་ག་ནང་བཞིན་གྱི་གཞུང་འབྲེལ་མི་སྣ་ད་ང་ཚོ་འབྲེལ་ཡོད་གང་ལ་གང་འཚམ་ཅིག་ཆགས་བསྡད་ཡོད་རེད། ཟུར་པ་ཡང་གང་ལ་གང་འཚམ་ཅིག་ཆགས་བསྡད་ཡོད་རེད། དེ་གི་དེ་ཚང་མ་ཅིག་ང་ཚོ་ཅིག་སྒོ་ནས་ཅིག་ཐུག་ད་ག་ནང་བཞིན་གྱི་ཡང་གྲོས་ཚོགས་འཐུས་མི་གསར་པ་ཡང་མང་པོ་ཅིག་འདུག་བལྟས་རེད། དེ་སོང་ཙང་དེའི་ཁོང་ཚོ་ལ་ཡང་ང་ཚོས་ཡང་ཅིག་འབྲེལ་བ་གསར་པ་ཅིག་བལྟས་བྱས། ཨ་ནི་ང་རང་ཚོ་ཅིག་བོད་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟའི་གི་གནས་སྟངས་འདི་ག་འདྲ་ཅིག་ཆགས་ཡོད་མེད། ཨ་ནི་མ་འོངས་པའི་ང་རང་ཚོ་ཅིག་རེ་བ་འདྲ་བོ་དང་མ་སོང་ན་དམིགས་ཡུལ་འདྲ་བོ་ཅིག་ག་རེ་ཡོད་མེད་དེ་གི་དེ་ཆ་ཚང་ཅིག་ང་ཚོ་ད་ངོ་སྤྲོད་བྱེད་དགོས་ཡ་དང་གསལ་བཤད་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཅིག་ཆགས་བསྡད། དེ་སོང་ཙང་ང་ཚོས་རིམ་པས་རིམ་པས་འདུག་ཅིག་ང་ཚོ་འདུག་འཆར་གཞི་དེ་ཅིག་བཏིང་དང་བཏིང་བཞིན་པ་འདྲ་བོ་ཅིག་ཡིན། དེ་སོང་ཙང་ད་ཨུ་རུ་སུ་ནང་ལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། བོད་དོན་ཐོག་ལ་ཡ་ཅིག་མ་མཁྱེན་པའི་ད་ཡོད་མ་རེད། ད་བར་ཚང་མ་ལོ་ཅིག་ཡག་ཐག་ཆོད་ཅིག་མཁྱེན་གྱི་ཡོད་རེད། ད་ཡིན་ནའི་ལས་ད་ལྟ་བོད་སྤྱི་བཏང་ཁོ་རང་འཛམ་བུ་གླིང་གི་ད་ཅིག་ཆབ་སྲིད་འགྲོ་སྟངས་འདྲ་བོ་ཅིག་དང་ཅིག་གནས་སྟངས་འདྲ་བོ་ཅིག་འདུག་བལྟས་པ་ཡིན་ན་རེད། ཅིག་གང་གའི་ཐོག་ནས་ད་ལྟ་ཆ་ལ་ཡ་ད་ལྟ་ཨུ་རུ་སུ་དང་རྒྱ་མི་གཉིས་དེ་འབྲེལ་བ་ཤུགས་ཆེན་པོ་ཅིག་གནང་གི་ཡོད་རེད། དེ་གནང་དགོས་ཡ་དེ་ཁོ་གནས་སྐབས་ཀྱི་ད་ཅིག་ཁེ་ཕན་དང་རྒྱལ་ཁབ་སོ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 ་ཅིག་ཁེ་ཕན་ལ་བལྟས་ནས་དེ་ཁོ་འབྲེལ་བ་ཤུགས་ཆེན་པོ་རེ་ཅིག་ཆགས་བསྡད་ཡོད་རེད་མ་གཏོགས། ད་མ་འོངས་པ་ལ་ཅིག་ཆབ་སྲིད་པ་འགྱུར་བ་ཐེབས་ཀྱི་ཡོད་རེད། སྲིད་འཛིན་འགྱུར་བ་ཐེབས་ཀྱི་ཡོད་རེད། ཅིག་ག་རེ་ཟེར་ཅིག་ཆབ་སྲིད་འགྱུར་བ་ཐེབས་བསྡད་ཀྱི་ཡོད་རེད། དེ་སོང་ཙང་དེ་གི་དེ་ཚང་མ་ཅིག་རིམ་པས་རིམ་པས་ཅིག་ཏན་ཏན་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་ད་འགྱུར་བ་ཐེབས་པ་མ་ཟད་པའི་གི་འགྱུར་བ་ཐེབས་ཡ་དེ་བཟང་ས་ཅིག་ལ་ཡ་ངས་བདེན་པའི་ཐོག་ལ་ཡ་དེ་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་མ་གཏོགས་ཅིག་གི་ད་ལྟ་ང་ཚོ་ཅིག་སྤྱིའི་འཛམ་གྱི་ད་ལྟ་ང་ཚོ་ཆབ་སྲིད་གནས་སྟངས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཛ་དྲག་པོ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་སོང་བོད་གཅིག་པོ་མ་རེད། ད་ལྟ་རྒྱལ་ཁབ་མང་པོ་ཅིག་ད་ཛ་དྲག་གི་འོག་ལ་ཡ་གནས་སྟངས་འདྲ་བོ་ཅིག་འདུག་ཆགས་བསྡད་ཡོད། དེ་སོང་ཙང་ཅིག་ང་ཚོས་ད་ག་རེ་ཟེར་ད་བོད་སྐད་ལ་ག་རེ་ཞུ་གི་ཡིན་ན་ད་ཨེ་ཝོ་ལུ་ཤན། ད་ཨིན་ཇི་སྐད་དུ་མ་སོང་ན་ཨེ་ཝོ་ལུ་ཤན་ཟེར་བ། ད་ཨེ་ཝོ་ལུ་ཤན་ཟེར་དེ་ཁོ་ཅིག་འཁོར་བ་ནང་བཞིན་གྱི་ད་ཅིག་དེ་འགྱུར་བ་རེ་ཅིག་ཐེབས་འགྲོ་གི་རེད། དེ་སོང་ཙང་རིམ་པས་རིམ་པས་ཏན་ཏན་ཅིག་འགྱུར་བ་རེ་ཅིག་ཐེབས་ཀྱི་རེད་ཟེར་གི་འདུག་ད་ལྟའི་ཆ་བཞག་ཡིན་ན་ཏོག་དབྱིབས་ན་ཚ་འདིའི་རྐྱེན་གྱིས་ད་ད་ལྟ་རྒྱ་ནག་གཞུང་ལ་ཡ་སྐྱོན་བརྗོད་བྱེད་མཁན། མ་དགའ་བ་བྱེད་མཁན། ཨ་ནི་ཅིག་ཚོང་གི་ཅིག་གི་ག་རེ་ཟེར་ད་ཅིག་ཆད་པ་ཟེར་ན་རེད། ཚོང་འབྲེལ་བྱེད་ཡ་དེ་ཚོ་ཆབ་སྲིད་དང་འབྲེལ་ལམ་དང་འདི་གི་དེ་ཚང་མ་ཅིག་རིམ་པས་རིམ་པས་ཅིག་རྒྱལ་ཁབ་མང་པོ་ཅིག་ད་འགྱུར་བ་གཏང་གི་ཡོད་པའི་བཟོ་འདྲ་འདྲ་བོ་ཅིག་རྣམ་པ་རེ་ཅིག་བསྟན་བསྡད་ཀྱི་འདུག་བ། དེ་སོང་ཙང་དེ་རིམ་པས་རིམ་པས་ད་ཨུ་རུ་སུ་དང་ག་རེ་ཟེར་དགོས་རེད། རྒྱ་ནག་བར་དེ་འབྲེལ་བ་དེ་ཏན་ཏན་འགྱུར་བ་ཅིག་ཐེབས་ཀྱི་རེད་ཟེར་གྱི་འདུག་ད་ག་ནང་བཞིན་གྱི་ཨུ་རུ་སུ་དང་སོག་པོ་གཉིས་དེ་འབྲེལ་བ་དེ་ཤུགས་ཆེར་ཕྱིན་པ་ཡིན་ན་སོག་པོ་དང་རྒྱ་ནག་བར་གྱི་འབྲེལ་བ་དེ་རང་བཞིན་གྱིས་རྒྱང་རིང་དུ་འགྲོ་ཡ་ཅིག་100%ཐམ་པ་རེད་བསམ་གྱི་འདུག་ངས། ལགས་སེ་རིན་པོ་ཆེ། ད་རིང་ང་ཚོས་བཅར་འདྲི་ཞུ་ཡ་ད་ག་རང་ཡིན། རུ་སོག་སྐུ་ཚབ་དོན་གཅོད་ཀྱི་མ་འོངས་ལས་དོན་མཐའ་དག་ཨ་ནི་བྱ་བ་ལམ་ལྷོང་ཡག་པོ་ཡོང་ཡ་གི་ཨ་ནི་སྨོན་ལམ་དང་རེ་བ་ཞུ་གི་ཡོད། ང་ཚོའི་བཅར་འདྲི་ལས་རིམ་འདིའི་ཐོག་ལ་ཕེབས་པ་ཐུགས་རྗེ་ཆེ་རིན་པོ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།